རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། VOA ཨ་རི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་ཐེངས་འདིའི་དཔེ་ཀློག་གི་ལེ་ཚན་དེ་གོ་སྒྲིག་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་དཔེ་ཀློག་གི་ལེ་ཚན་འདིའི་ཐོག་ལ་ཡིན་པ་ཡིན་ན། བོད་ཀྱི་ན་གཞོན་རྩོམ་པ་པོ་དང་ལོ་ཙཱ་བ་དཀོན་མཆོག་རབ་བརྟན་ལགས་དང་ལྷན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་ཁེ་ན་ཌ་གནས་བཞུགས་རྒྱ་རིགས་རྩོམ་པ་པོ་གྲགས་ཅན་ཝིག་ཊོར་ཆེན་རྣམ་གཉིས་མཉམ་འབྲེལ་གྱི་ཐོག་ནས་བརྩམས་གནང་བའི་གི་ཕྱག་དེབ་དབྱིན་སྐད་དུ་ལ་ཡང་། The Wisdom of Forgiveness ཞེས་པའི་དེབ་དེ་ཨ་ནི་དཀོན་མཆོག་རབ་བརྟན་ལགས་ཁོ་རང་གིས་ཨ་ནི་བོད་ཡིག་ཐོག་ལ་ཡང་བོད་བསྒྱུར་གནང་བའི་ཨ་ནི་བོད་ཡིག་གི་དེབ། དཀྱེལ་ཡངས་ལྡན་པའི་ཤེས་རབ་ཟེར་གྱི་དེབ་དེའི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། སོང་ཙང་ཐོག་མར་དཀོན་མཆོག་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། དེ་ནས་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ་འདི་ཡིན། དཀོན་མཆོག་ལགས། ད་ལྟ་ཁྱེད་རང་གིས་བསྒྱུར་གནང་བའི་ཕྱག་དེབ་འདིའི་གི་ད་བརྗོད་བྱ་འདྲ་བྱས་ན་དཀྱེལ་ཡངས་ལྡན་པའི་ཤེས་རབ་ཟེར་ཡ་དེ་ལ་ཡང་ད་སྤྱིར་བཏང་གི་གོ་བ་ག་འདྲ་ཞིག་ལེན་དགོས་ཀྱི་ཡོད་རེད་པས། ད་ག་ནང་བཞིན་ད་ང་རང་ཚོའི་དཔེ་ཀློག་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་ཐོག་མར་ཁྱེད་རང་གིས་དཀྱེལ་ཡངས་ལྡན་པའི་ཤེས་རབ་ཟེར་ཡ་གི་དེབ་དེ་གི་བརྗོད་དོན་སྙིང་བསྡུས་ནང་དོན་སྙིང་བསྡུས་ཅིག་ངོ་སྤྲོད་ཅིག་གནང་དང་། ཐོག་མར་ཨ་རིའི་རླུང་འཕྲིན་ཁང་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ང་རང་དེ་རིང་ཨ་ནི་དེབ་ང་རང་གིས་བསྒྱུར་བའི་དེབ་དཀྱེལ་ཡངས་ལྡན་པའི་ཤེས་རབ་ཞེས་པའི་འདི་ཨ་ནི་ཅིག་གླེང་མོལ་བྱེད་སའི་གོ་སྐབས་སྡིངས་ཆ་ཞིག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་དེབ་འདི་ཡི་མཚན་བྱང་ལ་ཨ་ནི་དཀྱེལ་ཡངས་ལྡན་པའི་ཤེས་རབ། འདི་ཟེར་དུས་ད་བརྗོད་བྱ་གཙོ་བོ་འདྲ་བོ་ཤེས་རབ་འདྲ་བོ་རེད། ཤེས་རབ་ནང་ནས་ད་ཅིག་ཤེས་རབ་ཀྱི་རིག་པ་སྒྲིམ་ས་འདྲ་བོ་ལབ་དགོས་ན་འདྲ། ད་ཅིག་གཙོ་བོར་ད་ཅིག་ཤེས་རབ་ཀྱི་རིགས་ག་རེ་རེད་འདྲ་བོ་ལབ་ཡོད་ན། ཨ་ནི་དཀྱེལ་ཡངས། ཡང་མིན་ན་གུ་ཡངས། ཨ་ནི་ཡང་མིན་ན་བཟོད་བསྲན། ད་དེ་གཙོ་བོར་བཟུང་བའི་ཨ་ནི་ཤེས་རབ་བརྗོད་བྱ་གཙོ་བོ་ད་དེ་འདྲ་བོ་གོ་བ་བླངས་ན་འགྲིག་ཡོད་རེད། ཨ་ནི་སྤྱིའི་ཆ་ནས་ང་ཚོ་འདི་དཀྱེལ་ཡངས་ལབ་ཡ་འདི་དབྱིན་ཇིའི་ནང་ནས་forgiveness ལབ་འདུག་ཨ་ནི་དེ་ལབ་དུས་ང་ཚོ་ཡི་སྒྲ་སྦྱོར་གླིང་ནང་ནས་ད་བགྲོ་གླེང་འདྲ་བོ་བྱས་རེད། ད་ག་རེ་བཞག་ན་ཡག་པ་འདུག་བཟོད་བསྲན་བཞག་ན་ཡག་པ་འདུག་གུ་ཡངས་བཞག་ན་ཡག་པ་འདུག་ཡང་བཟོད་པ་དེ་འདྲ་བཞག་ན་ཡག་པ་འདུག་ལ། དེ་འདྲའི་བགྲོ་གླེང་མང་པོ་ཞིག་བྱས་པའི་མཐར་ད། བོད་ནང་ལ་ད་ལྟ་ཨ་ནི་དཀྱེལ་ཡངས་ལབ་ཡ་དེ་ཡི་ཨ་ནི་ཚིག་དེ་ཡི་གོ་བ་ཤུགས་ཆེན་པོ་ཞིག་འདུག་ཨ་ནི་དེའི་སྐབས་ལ་དཀྱེལ་ཡངས་ལབ་ཡ་འདི་ང་ཚོ་ཡི་ད་སྒམ་དཀྱེལ་ལབ་ཡ་ད་ས་སྔོན་མ་བོད་རང་ལ་ཡོད་པའི་ཨ་ནི་ཐ་སྙད་ཅིག་རེད་འདུག་ཨ་ནི་དེ་མ་ད་སྒྲ་སྦྱོར་གླིང་རང་གིས་མ་གཏན་འབེབས་བྱས་ཅིག་ཆགས་ཡོད་རེད། ཨ་ནི་དེའི་དེབ་འདིའི་བརྗོད་བྱ་འདྲ་བོ་ཅིག་ད་ནང་དོན་སྙིང་བསྡུས་འདྲ་བོ་ཞུ་བས་ན། ཨ་ནི་རྩོམ་པ་པོ་ཝིག་ཊོར་ཆེན་དང་། དེབ་འདི་འདྲ་བོ་ཟེར་ན་རྩོམ་པ་པོ་ཝིག་ཊོར་ཆེན་དང་ཨ་ནི་རྒྱལ་བ་རིན་པོ་ཆེ་རྣམ་གཉིས་ཀྱིས་ལྷན་དུ་ལྗགས་རྩོམ་གནང་བ་ཞིག་ཆགས་ཀྱི་ཡོད་རེད། ད་དབྱིན་ཇི་ནང་ནས་co-author ལབ་འདུག་ལགས། མཉམ་དུ་བྲིས་ཤག་ཨ་ནི་ད་གཙོ་བོ་ག་རེ་ལབ་ན། རྩོམ་པ་པོ་ཝིག་ཊོར་ཆེན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་འཛམ་གླིང་གི་ས་ཕྱོགས་ག་ས་རེ་རེ་ལ་མཉམ་དུ་བསྐྱོད་པ་དང་། ཡང་དེ་ནང་བཞིན་རྒྱ་གར་གྱི་གནས་ཆེན་ཁག་ལ་ཡང་མཉམ་དུ་ཕེབས་པ། དེ་ནང་བཞིན་ཡང་བཞུགས་སྒར་རྡ་རམ་ས་ལའི་ཨ་ནི་ཅིག་གཟིམ་ཆུང་ལ་ས་ཞོགས་ཀས་སྔ་པོ་ནས་བཅར་ཏེ་ཨ་ནི་རིན་པོ་ཆེ་སྒོམ་རྒྱག་ས་དང་། ཨ་ནི་ཅིག་རིན་པོ་ཆེ་སྐུ་ཁྲུས་གནང་ས་ཡན་ཆད་ཚང་མ་བརྙན་ལེན་ཡག་དང་། ཨ་ནི་ཅིག་བརྗེད་ཐོ་འགོད་ཡག་ཨ་ནི་དེ་འདྲས་ཅིག་དཀའ་ལས་རྒྱག་ཨ་ནི་དེ་ནང་བཞིན་ཡང་རིན་པོ་ཆེ་ལ་ཐུགས་ཐག་ཉེ་བའི་དང་། ཨ་ནི་སྐུ་འཁོར་དེ་ཚོ་ལ་ཡང་བཅར་འདྲི་བྱས། ཁོ་རང་ཚོ་ཡི་མཐོང་ཚུལ་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ག་འདྲ་ཞིག་འདུག་དེ་འདྲའི་བཅར་འདྲི་བྱས་རྗེས་ཨ་ནི་དེབ་འདི་བྲིས་བཞག་པ་ཅིག་རེད་ཞུ་ཡ་ཡིན། ལགས། ད་སྤྱིར་བཏང་རྩ་བའི་ཁ་སོར་ད་སྐུ་མདུན་གྱི་མཛད་པ་རྣམ་ཐར་དབྱིན་ཇིའི་ནང་ལོགས་ལ་ཡང་ད་ཅིག་ཕྱག་དེབ་བརྒྱ་ཕྲག་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་དེའི་ནང་ལོགས་ནས་ད་སྐབས་སུ་བབ་པ་ཁྱེད་རང་གིས་ད་ལྟའི་གི་ད་དེའི་ཕྱག་དེབ་འདི་ཁ་སོ་རེད་བསྒྱུར་ཡག་ལ་ཡང་གདམ་དགོས་ཡག་གི་རྒྱུ་མཚན་འདྲ་བོ་ག་རེ། དེའི་ནང་ལོགས་ཡང་ཕྱག་དེབ་འདིའི་ཐོག་ནས་ཁྱེད་རང་ལ་དམིགས་བསལ་གྱི་བག་ཆགས་རེ་ཞིག་ག་རེ་བྱུང་ཡོད་ན། ད་ནམ་རྒྱུན་ང་ཚོས་དེབ་བསྒྱུར་བའི་སྐབས་ལ། ད་དང་པོ་དེབ་དེ་ཀློག་ཨ་ནི་དེ་ཡིས་སོ་སོ་ལ་བརྗེད་དུ་མེད་པའི་བག་ཆགས་བཞག་ཨ་ནི་བསྒྱུར་ཡག་ཐག་འདྲ་བོ་བཅད་ཡོད་ར། ཡིན་ན་ཡིན་འདི་ངའི་དེབ་འདི་འདི་གཉིས་ཏོག་ཙམ་མ་འདྲ་ལས་ཆགས་ཡོད་རེད། ག་རེ་བྱས་ལབ་ན་ང་2016ནས་2019བར་དུ་བོད་ཀྱི་སྒྲ་སྦྱོར་ཉམས་ཞིབ་ལྷན་ཁང་ཞེས་པ་དེའི་ནང་ལ་ཨ་ནི་ལས་ཀ་བྱས་པ་རེད། དེའི་སྐབས་ལ་ད་ངས་དེབ་གསུམ་འདྲ་བོ་བསྒྱུར་ཡོད་རེད། དེབ་དེ་བསྒྱུར་དུས་ཨ་ནི་ང་ཚོ་ཡི་ཕར་ཨ་ནི་ཅིག་འདི་བསྒྱུར་གི་ཡིན་འདི་བསྒྱུར་གི་ཡིན་ཚོ་ཕར་བདམས་མ་བཞག་པ། འགན་འཛིན་བསྟན་འཛིན་རིག་བཟང་ལགས་ཀྱིས་ཨ་ནི་ཚུར་ཁྱོད་རང་འདི་བསྒྱུར་ན་ཡག་པོ་འདུག་འདི་བསྒྱུར་ན་ཡག་པོ་འདུག་ཚུར་ཨ་ནི་ང་ཚོ་དེབ་གསུམ་ཀ་དེ་ཚུར་ཨ་ནི་ངས་མ་བདམས་པ་ཁོ་རང་རང་གིས་བདམས་གནང་བ་ཆགས་ཡོད་རེད། དེ་བྱེད་དུས་ཨ་ནི་དེ་ངས་འདི་དེབ་འདི་ཀློག་ཡག་དང་བསྒྱུར་ཡག་མགོ་མ་བརྩམས་སྔོན་ན་ངས་ད་ཅིག་ཝིག་ཊོར་ཆེན་དང་དེབ་འདི་ལ་རྒྱུས་མངའ་མེད་པ་ཞིག་རེད། ལགས་སེ། སྤྱིར་བཏང་ད་ལྟ་འདི་རེད། ག་སོ་རེད། རྩོམ་པ་པོ་ཝིག་ཊོར་ཆེན་ཁོ་རང་གིས་ད་ཅིག་སྐུ་མདུན་ལྷན་དུ་ལ་ཡང་ཕྱག་དེབ་ད་ཅིག་ཤེས་རབ་ལྡན་པའི་ ག་སོ་རེད། དཀྱེལ་ཡངས་ལྡན་པའི་ཤེས་རབ་ཟེར་ཡ་ཅིག་ཡོད་རེད་བ། དེ་དེབ་འདི་གཅིག་པོ་རེད་པས། ཡང་གཞན་དག་ཡོད་པ་ཡིན་ན། ད་ཝིག་ཊར་ཆན་འདི་མ་ཡིན་པ་འདི་དཀྱེལ་ཡངས་ལྡན་པའི་ཤེས་རབ་བརྩམས་གནང་ཚར་བའི་རྗེས་ལ་ཡང་རིན་པོ་ཆེ་རྣམ་གཉིས་ཀྱིས་རིན་པོ་ཆེ་དང་ལྷན་དུ་ནི་ཡང་དེབ་གཞན་པ་ཅིག The Wisdom of Compassion ལབ་ཅིག་དེ་ཡང་ང་ཚོས་ག་རེ་བྱས་ཡོད་རེད་ལབ་ན། བྱམས་བརྩེ་ལྡན་པའི་ཤེས་རབ་ཚོ་དེ་འདྲས་ཅིག་བྱུང་ཡོད་རེད། ལགས་ལགས། ད་དེ་དེབ་གཞན་པ་ཅིག་ཡོད་རེད། དེ་ཡང་ང་ཚོ་གི་ལས་རོགས་ལོ་མ་རྒྱལ་ལགས་ཀྱིས་ལོ་མ་རྒྱལ་ཡིས་ཨ་ནི་ཚོ་བོད་ཡིག་ནང་ལ་བསྒྱུར་ཡོད་རེད་ཞུ་ཡ་ཡིན། ལགས་སེ། ཨ་ནི་སྤྱི་བཏང་གི་ད་ལྟ་དེ་ད་ཝིག་ཊོར་ཆན་རྩོམ་པ་པོ་ཝིག་ཊོར་ཆན་ཁོ་རང་གི་ད་ཅིག་སྐུ་མདུན་ལྷན་དུ་ཡང་ད་དེ་འདྲའི་གི་ཕྱག་དེབ་དེ་འདྲའི་ད་སྐུ་མདུན་གྱི་མཛད་པ་རྣམ་ཐར་འབྲེལ་བའི་གི་ཕྱག་དེབ་དེ་འདྲའི་རྩོམ་འབྲི་གནང་ཡག་གི་ཐོག་མའི་གི་འདུན་པ་འདྲ་བོ་ག་འདྲས་སེ་སླེབས་ཡོད་ན། ད་དེ་ཁོ་རང་1973ལོ་ལ། 72ལོ་ལ་ཐོག་མར་ནི་72ཡིན་ས། ཐོག་མར་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་གི་འདུག་ཨོ་ལགས་སེ། ཁོ་སྐབས་དེ་དུས་ད་ཁོ་ཐང་ཆེན་འདྲ་མི་འདྲ་ཁོ་ཡུལ་སྐོར་སྤྲོ་འཆམ་འགྲོ་འགྲོ། ཨ་ནི་ཨབ་གྷ་ནི་སི་ཐན་ནས་ཁོ་ཀྱི་བཙན་ཁྲིད་མི་གཞན་པ་ཡི་བཙན་ཁྲིད་ཀྱིས་གང་ལྟར་དེ་འདྲས་ཀྱི་ད་ཐོག་མར་རྒྱལ་བ་རིན་པོ་ཆེ་མཇལ་གི་རེད། དེ་ནས་ནས་བཟུང་གི་ད་ཁོ་བོད་ལ་དབྱིངས་བོད་རྒྱལ་བ་རིན་པོ་ཆེ་ཡི་ཨ་ནི་མཛད་པ་འཕྲིན་ལས་ལ་ཡིད་དབང་འདྲ་བོ་འཕྲོག་ཡག་དང་བོད་ལ་དབྱིངས་འདྲ་བོ་སླེབས་ཡག་འདྲ་བོ་ཨ་ནི་དེ་འདྲའི་འདྲ་བོ་ཆགས་འདུག་ཨ་ནི་དེ་ནས་ཁོང་བོད་ནང་ལ་ཕེབས། ཨ་ནི་བོད་དང་འབྲེལ་བའི་ཡི་ཞིབ་འཇུག་མང་པོ་བྱས། བོད་ནང་ལ་ཡུལ་སྐོར་སྤྲོ་འཆམ་ཕེབས། ཨ་ནི་བོད་ནང་གི་གནས་བཤད་ཀྱི་དེབ་ཅིག་བརྩམས་གནང་འདུག་ཨ་ནི་དེའི་རྗེས་ལ་ད་རིན་པོ་ཆེ་ཡང་རིན་པོ་ཆེ་ལ་ཡ་དེབ་དེ་ཕུལ་ཚར་བའི་རྗེས་ལ་ཨ་ནི་རིན་པོ་ཆེ་ཁོ་རང་གཉིས་ཀྱི་གྲོགས་པོ་འདྲ་བོ་ཆགས། སེམས་ཐག་ཧ་ཅང་ཉེ་བོ་འདྲ་བོ་ཆགས་ཚར་དུས་1999ལོ་ལ་ད་ཁོང་གིས་ཡ་ཨ་ང་ཁྱེད་དང་མཉམ་དུ་ད་དེབ་ཅིག་བརྩམས་སྙིང་བྲོ་གི་འདུག་ཨ་ནི་དེ་བརྩམས་དུས་འགྲིག་རེད་ལབ་དུས་རིན་པོ་ཆེ་ཞལ་བཞེས་འདྲ་བོ་གནང་གི་འདྲ་བོ་རེད་འདུག་ལགས་ལགས། དེ་མིན་ཐོག་མར་ཁོ་རང་གིས་ད་བོད་ཀྱི་གནས་སྟངས་དང་དེ་འདྲའི་སྐོར་ལ་ཡ་རྒྱུས་ལོན་གང་ལ་གང་འཚམ་བྱུང་ཡོད་པ་འདྲ་རེད། ད་བོད་སྐོར་ལ་ད་དེབ་འདྲ་གནས་བཤད་སྐོར་ལ་བོད་ཀྱི་གནས་ཚང་མ་ལ་ཡང་གནས་བཤད་དང་འབྲེལ་བའི་དེབ་ཅིག་བརྩམས་འདུག་ར། སྤྱིར་བཏང་ད་ལྟ་ཁྱེད་རང་གོང་དུ་ཅིག་ཏོག་ཙམ་གསུངས་དང་གསུངས་སོང་། ད་དེའི་སྒང་ལ་ཡང་གཙོ་བོ་དེ་རེད། ད་རྩོམ་པ་པོ་ཝིག་ཊོར་ཆན་ཁོ་རང་གིས་ད་ཅིག་སྐུ་མདུན་ལྷན་དུ་ལ་ཡང་ད་ལྟའི་གི་དེབ་དེ་ལྗགས་རྩོམ་གནང་ཡ་ལ་ཡང་སྐུ་ལས་ཞེ་དྲག་བསྐྱོན་འདུག་བ། སོང་དེའི་སྐོར་ལ་ཡང་ངོ་སྤྲོད་ཞིག་གནང་ན་བསམ་སོང་། དཔེ་ཆ་བཞག་པ་ཡིན་ན་སྐུ་མདུན་གྱི་མཇལ་ཁ་ཞུ་ཡ་གི་མཚོན་པའི་ཨ་ནི་སྐུ་མདུན་གྱི་ད་ཉི་མ་ཉི་མའི་གི་ཅིག་གནང་སྒོ་ཁག་ལ་ཡང་ག་སོ་རེ་ཡ་ཞིབ་འཇུག་གནང་ཡ་ར། དེ་ནས་ཡང་ཅིག་ཕྱི་རྒྱལ་ཡུལ་གྲུ་ག་བ་ག་ས་ལ་སྐུ་མདུན་ལྷན་དུ་ལྷན་བཅར་ཞུ་ཡ་དེ་འདྲའི་གི་ད་སྐུ་ལས་མང་པོ་བསྐྱོན་འདུག་བ། དེ་འདྲའི་གི་སྐོར་ལ་ཡང་ཅིག་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། ལགས་སོ་ལགས་སོ། ཨ་ནི་ད་ང་ཚོའི་རྩོམ་པ་པོ་ཝིག་ཊོར་ཆན་གྱིས་ཨ་ནི་ཅིག་དཀའ་ལས་རྒྱག་སྟངས་ལབ་དགོས་ར། དེབ་འདི་བརྩམས་དུས་དཀའ་ལས་རྒྱག་སྟངས་དེ་ད་ང་ཚོའི་བོད་པའི་རྩོམ་པ་པོ་དང་ཡི་གེ་བ་རྣམས་ཀྱིས་ཨ་ནི་ཧ་ཅང་མིག་དཔེ་ལྟ་དགོས་པ་འདྲ་བོ་ཅིག་ཆགས་ཡ་ཡོད་ཆགས་འདུག་དྲན་གྱི་འདུག་ག་རེ་བྱས་ལབ་ན། ད་1999ནང་99དང་2000གཡས་གཡོན་དུ་ན་ད་རིན་པོ་ཆེ་ཧ་ཅང་ད་ཅིག་བྲེལ་བ་ཆེ་གོང་དང་མཛད་འཕྲིན་ཧ་ཅང་ད་ཅིག་བྲེལ་བ། འཛམ་གླིང་གི་དབུ་ཁྲིད་དང་ཨ་ནི་ས་ཆ་དབུ་ཁྲིད་ལ་ཐུག་ཡག་དང་གསུང་ཆོས་གནང་ཡག་དང་དཔེ་ཧ་ཅང་བྲེལ་བ་ཆེ་བོ་སྐབས་ཅིག་རེད་འདུག་ཡིན་ན་ཡང་ད་ཝིག་ཊོར་ཆན་ཡིས་ད་ཁོང་དང་མཉམ་དུ་འཛམ་གླིང་གི་ས་ཕྱོགས་ག་ས་རེ་རེ་མཉམ་དུ་བསྐྱོད། ཨ་ནི་དེ་བསྐྱོད་པ་མ་ཚད་བརྙན་ལེན་ཡག་དང་ཨ་ནི་ཅིག་བརྗེད་ཐོ་འབྲི་ཡག་དང་དེ་འདྲས་བྱས་ནས་ནི་དཀའ་ལས་རྒྱག་གི་འདུག་ར། ཨ་ནི་དེ་ནང་བཞིན་ད་ཚོ་རྡ་རམ་ས་ལའི་རིན་པོ་ཆེ་རྡ་རམ་ས་ལ་བཞུགས་པའི་སྐབས་ལ་ཡང་ཞོགས་ཀས་རིན་པོ་ཆེ་ད་ཆུ་ཚོད་3དང་ཕྱེད་ཀ་སྐོར་ཡར་བཞེངས་འདུག་ཨ་ནི་ཡང་ཁོ་ད་ཝིག་ཊོར་ཆན་ཡང་དེའི་ཡི་ད་ཅིག་རིན་པོ་ཆེ་ཡར་བཞེངས་པ་ཡ་ད་བཞེངས་པ་དང་ཨ་ནི་ཅིག་སྒོམ་རྒྱག་དང་ད་ཡང་བརྙན་ལེན་ཡག་དང་ཟིན་ཐོ་འགོད་ཡག་དང་དེའི་ཆེད་དུ་ས་ཞོགས་ཀས་ཆུ་ཚོད་ད་3པ་ཕྱེད་ཀ་ནས་ཡང་ཡར་ལོངས་ཀྱི་ཡང་འགྲོ་དགོས་འདུག་དེ་འདྲའི་ཞིག་ཧ་ཅང་དཀའ་ལས་མང་པོ་རྒྱག་འདུག་ར། དཔེ་བྱས་ན་ཁོ་རང་འདྲ་བརྩིས་ན་ནམ་རྒྱུན་འདྲ་བརྩིས་ན་ཁོང་ཆུ་ཚོད་ཕལ་ཆེར་ཆུ་ཚོད་ཞོགས་ཀས་ཆུ་ཚོད་9པ་ནས་10པ་བར་དུ་9པ་ནས་10པ་བར་དུ་ཉལ་ཡོད་ལབ་འདུག་དེའི་སྐབས་ལ་འདྲ་བརྩིས་ན་ཡང་ཅིག་ད་ཡང་ཞོགས་མཚན་དཀྱིལ་ལ་ད་ཆུ་ཚོད་3པ་ཕྱེད་ཀ་ལབ་དུས་དེའི་སྔོན་ལ་ཡང་གྲ་སྒྲིག་བྱས། པར་ཆས་དེ་ཚོ་གྲ་སྒྲིག་བྱས། ཟིན་བྲིས་དེ་ཚོ་གྲ་སྒྲིག་བྱས་འགྲོ་དགོས་ར། དེ་བྱེད་དུས་ཧ་ཅང་ཅིག་དཀའ་ལས་རྒྱབ་ཀྱི་དེབ་དེ་ཡང་ན་བརྩམས་འདུག་ར། ལགས་སོ་དཀོན་མཆོག་ལགས། ནི་སྤྱིར་བཏང་འདི་རེད། ད་ལྟ་ང་རང་གིས་ད་ཅིག་དེབ་འདི་ཀློག་པའི་བརྒྱུད་རིམ་ནང་ལོགས་ལ་ཡང་ ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོང་སྐུ་སྒེར་གྱི་ད་ཅིག་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་རེད་བ། ཨ་ནི་མི་སྒེར་རེད། ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་དེ་འདྲའི་ལ་ཡང་གདོང་ལེན་གནང་སྟངས་དེ་འདྲའི་གི་བསླབ་བྱ་དེ་འདྲའི་ཅིག་མང་པོ་ཞིག་བསྟན་བཞག་བསམ་པ་རེད་དྲན་གྱི་འདུག་སོང་ཙང་ད་ཁྱེད་རང་སྒྱུར་པ་པོ་གི་ངོས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཡང་མིན་ན་ཁ་སུ་རེད། བཟོད་པ་སྒོམ་སྟངས་ཟེར་དགོས་རེད་པས། ཡང་མིན་ན་གུ་ཡངས་ཀྱི་བསམ་བློ་བཏང་སྟངས་ཐོག་ལ་ཡ་ད་ཅིག་བསླབ་བྱ་གཙོ་བོ་རེ་ཅིག་ག་རེ་ག་རེ་ཞིག་རེད་གནང་གི་ཡོད་ན་དེ་ན། ད་ངས་དེབ་འདི་མར་དང་པོ་ཀློག་ཨ་ནི་ཀློག་ནས་བསྒྱུར་བའི་བརྒྱུད་རིམ་ཁྲོད་ལ་ཨ་ནི་རིན་པོ་ཆེ་ལ་ཅིག་ཧ་ཅང་དད་གུས་བླ་ལྷག་ཏུ་སྐྱེ་བ་དང་། ཡང་ཅིག་གུས་བརྩི་སྔར་བས་ལྷག་པ་སྐྱེ་དགོས་ཡ་ཨ་ནི་དེ་འདྲའི་མང་པོ་ཅིག་བྱུང་ར། ཨ་ནི་དེའི་ནང་ནས་ད་ངས་ཡི་སྔོན་གླེང་ནང་ལ་བྲིས་ཡོད་དྲན་སོང་། ད་རྩོམ་འདྲ་བོ་བྱུང་སོང་ར། ད་རྩོམ་ད་ང་ཚོས་དེབ་འདི་2019ལོ་ལ། 18ནས་19བར་དུ་བསྒྱུར་རྒྱུ་རེད། ད་དེ་བསྒྱུར་ཚར་བའི་རྗེས་ད་ལོ་5ལྷག་ཙམ་འགྲོ། ལོ་5ཙམ་ཡས་མས་སུ་འགྲོ་གི་འདུག་དེའི་ནང་ལ་ད་དོན་རྐྱེན་མང་པོ་ཅིག་ཡང་བརྗེད་འགྲོ་གི་འདུག་ཡིན་ན་ཡང་ད་སེམས་ནང་ལ་སྔོན་གླེང་ནང་བྲིས་ཡག་དང་སེམས་ནང་ལ་ཨ་ནི་རྟག་ཏུ་བསྡད་བསྡད་ཡག་དོན་རྐྱེན་གསུམ་འདྲ་བོ་འདུག་དེ་འདྲ་བོ་ད་ག་འདྲ་འདྲ་བོ་ཡིན་ལབ་ན། དང་པོ་1973ལོ་སྐྱབས་མགོན་རིན་པོ་ཆེ་ཐོག་མར་ཨ་ནི་ཡུ་རོབ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡོད་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་མཉམ་དུ་རྒྱ་རི་བློ་གྲོས་རྒྱལ་མཚན་ཕེབས་ཀྱི་འདུག་ཁོང་གཉིས་ཕེབས་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་མི་མང་པོ་ཐོག་མར་ཡུ་རོབ་ལ་ཕེབས་དུས་ཨ་ནི་མི་གསར་བ་མང་པོ་མཇལ་འཕྲད་གནང་གི་ཡོད་ར། མཇལ་འཕྲད་གནང་དུས་སྐྱབས་མགོན་རིན་པོ་ཆེ་ཡིས་ཨ་ནི་བོད་དོན་སྐོར་དེ་ཙམ་གླེང་གི་མི་འདུག་དེ་མ་གླེང་དུས་རྒྱ་རི་བློ་གྲོས་རྒྱལ་མཚན་ཨ་ནི་ཏོག་ཙམ་ད་ཅིག་བོད་དོན་སྐོར་གླེང་ན་གོ་སྐབས་ཞེ་པོ་རེད་འདུག་ད་འདི། དེ་འདྲའི་བོད་དོན་སྐོར་གླེང་ན་བསམ་དེ་འདྲའི་བསམ་བློ་འཁོར་འདུག་ཨ་ནི་ཞོགས་ཀས་ཀྱི་རྒྱ་རི་བློ་གྲོས་རྒྱལ་མཚན་སྐྱབས་མགོན་རིན་པོ་ཆེ་རྩ་ལ་འཁྲིས་ལ་བཅར་ནས། ཨ་ནི་རིན་པོ་ཆེ་ད་བོད་དོན་སྐོར་ལ་ཏོག་ཙམ་གླེང་རོགས་བྱེད་འགྲིག་གི་མི་འདུག་ལ་དེ་འདྲའི་ཡར་ཞུ་གི་འདུག་དེ་འདྲའི་ཡར་ཞུ་དུས་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་ལབ་ན། ད་ངས་ཤེས་ཀྱི་འདུག་ད་ངས་གླེང་སྙིང་ད་བྲོ་གི་འདུག་ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་ཡིས་ད་མི་འདི་འདྲའི་མང་པོ་ཅིག་ཨ་ནི་སོ་སོའི་སེམས་ནང་ལ་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་འཁྱེར་ཅིང་། ཨ་ནི་ཏཱ་ལའི་བླ་མ་ཡིས་ཅིག་སེལ་ཐུབ་ན་བསམ། ཏཱ་ལའི་བླ་མའི་ས་ནས་ད་ཅིག་བསླབ་བྱ་འདྲ་བོ་ཅིག་དང་སྡུག་བསྔལ་སེལ་ཡག་གི་ཅིག་ཐབས་ལམ་འདྲ་བོ་ཅིག་ཨེ་རག་བསམ་ཚོར་སླེབས་ཡོང་དུས། ངས་ཁོ་ཚོའི་དཀའ་ངལ་སེལ་ཐུབ་ཡ་སེལ་རྒྱུའི་ཚབ་ཏུ་ང་རང་གི་དཀའ་ངལ་མཐོ་བ་དང་སྡུག་བསྔལ་དང་སེམས་སྡུག་མཐོ་བ་ཅིག་ཕར་སྤྲད་ན། དེ་སེམས་ཀྱི་རྩ་བ་ཉིད་ནས་བཟོད་ཀྱི་མི་འདུག་ཨ་ནི་དེ་བྱེད་དུས་ངས་ཡི་ཁོ་ཚོ་ལ་དཀའ་ངལ་འཕར་མ་ཅིག་ཡང་བསྐྱར་ཁོ་ཚོའི་དཀའ་ངལ་སྒང་ལ་ཡང་དཀའ་ངལ་འཕར་མ་ཅིག་བཞག་ཅིག་གཏོང་སྙིང་བྲོ་གི་མི་འདུག་ཨ་ནི་དེ་འདྲའི་ཅིག་ད་ཅིག་ག་ལབ་དགོས་ཤེས། ཁོ་ཚོས་རང་ཉིད་ཀྱི་དཀའ་ངལ་ལས་ཨ་ནི་ཁོ་ཚོའི་དཀའ་སྡུག་ལ་སེམས་ཁུར་ཆེ་བའི་རྣམ་པ་དེ་འདྲས་ཅིག་གཏོང་གི་འདུག་ར། ཨ་ནི་དེ་མ་ཡིན་པ་ཡང་གཅིག་1989ལོ་ར། རྒྱ་ནག་ནང་ལ་ཨ་ནི་སློབ་མའི་གི་གྱེན་ལངས་ཆེན་པོ་བྱུང་། ཨ་ནི་དེ་ཏེང་ཞའོ་ཕིང་ཡིས་དྲག་གནོན་བྱེད་ཀྱི་ཡོད་ར། དྲག་གནོན་བྱེད་དུས་ཨ་ནི་དེའི་སྐོར་ལ་ཡང་དེ་དང་འབྲེལ་བའི་དོན་རྐྱེན་ཅིག་འདུག་ར། ད་དེ་དུས་ཡང་དེ་ཡང་རྒྱ་རི་བློ་གྲོས་རྒྱལ་མཚན་དང་འབྲེལ་བ་འདུག་ད་སྐབས་དེ་དུས་རྒྱ་རི་བློ་གྲོས་རྒྱལ་མཚན་དང་ཁོ་ཚོ་ད་བཞུགས་སྒར་རྡ་རམ་ས་ལ་འདུག་བ། དེ་ལ་འདུག་དུས། ཨ་ནི་དེ་ཡི་དྲག་གནོན་དུ་བྱུང་བ་དང་ཨ་ནི་རིན་པོ་ཆེ་ཡིས་རྒྱ་རི་བློ་གྲོས་རྒྱལ་མཚན་ཡར་སྐད་གཏོང་འདུག་གཟིམ་ཆུང་ལ་ཡར་སྐད་གཏོང་། གཟིམ་ཆུང་ལ་སྐད་གཏོང་དུས། ཨ་ནི་རྒྱ་རི་བློ་གྲོས་རྒྱལ་མཚན་དང་བསྟན་འཛིན་དགེ་བཤེས་གཉིས་ཡར་གཟིམ་ཆུང་ནས་བཅར་བ་དང་རིན་པོ་ཆེ་ད་སེམས་ཁྲལ་འདྲ་བོ་ད་ཐུགས་མ་བདེ་བ་ཞེ་པོ་ཅིག་བཞུགས་འདུག་ཡར་འཛུལ་བ་དང་ཨ་ནི་ཁྱེད་རང་གཉིས་ད་ག་རེ་བྱུང་གི་འདུག་མཐོང་སོང་ཡ། དེ་འདྲའི་ལབ་དུས་ནི་མཐོང་ད་མཐོང་ཡ་ཡིན་པ་ར། ད་བརྙན་འཕྲིན་ནང་གཏོང་ཡ་གཙོ་བོ་ད་སྐབས་དེ་དུས་ད་རྒྱ་ནག་ནང་ལ་ཨ་ནི་སློབ་མ་ལ་དྲག་གནོན་བྱས་འདུག་ལབ་ད་རེད་འདུག་ཨ་ལས་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དེ་རེད་ཡ། ཨ་ནི་དེ་ལབ་དུས་ད་རིན་པོ་ཆེ་ལམ་སང་ག་རེ་གསུངས་འདུག་ལབ་ན། ད་ཏེང་ཞའོ་ཕིང་དང་ཨ་ནི་ད་རྒྱ་ནག་ཡི་སློབ་མ་ལ་དྲག་གནོན་བྱས་པ་དེ་ལ་ངོ་རྒོལ་ཡོད་ལབ་ཡ་ཅིག་བསྒྲགས་གཏམ་ཅིག་ད་ལྟ་རང་ད་བྲིས་ཤོག་དེ་མར་གཏོང་ལབ་འདུག་དེ་གཏོང་ལབ་དུས་རྒྱ་རི་བློ་གྲོས་རྒྱལ་མཚན་ཡིས་ག་རེ་གསུངས་འདུག་ལབ་ན། སྐབས་དེ་དུས་ད་བོད་རྒྱ་ཞི་མོལ་འདྲ་བོ་ཡོང་འགྲོ་འདྲ་བོ་བྱས་ད་ཅིག་ཏོག་ཙམ་རྒྱ་མི་ཡི་རྣམ་འགྱུར་འདྲ་བོ་གཏོང་བསྡད་ཀྱི་འདུག་ད་ཅིག་ག་ལ་ཡོང་འགྲོ་འདྲ་བོ་བྱས་ད་འཛོམས་འདུས་བྱེད་ས་ཧོང་ཀོང་དང་དེ་ཡིན་ཡོང་ད་རྟེན་འདྲ་བོ་ཁྱི་འགྲོ་འདྲ་བོ་བྱས་ད་ཅིག་ཞི་མོལ་འདྲ་བོ་ཡོང་འགྲོ་འདྲ་བོ་བྱེད་དེ་དུས། ཨ་ནི་རྒྱ་བློ་གྲོས་རྒྱལ་མཚན་ག་རེ་ཡར་ཞུ་གི་འདུག་ལབ་ན། ད་འདི་ཡི་བསྒྲགས་གཏམ་དེ་སྤེལ་བས་ན་ང་ཚོ་གི་བོད་རྒྱ་ཞི་མོལ་དེ་ལ་གནོད་སྐྱོན་དོ་ཕོག་དང་གནོད་སྐྱོན་བརྒྱ་ཆ་100ཕོག་གི་རེད། ཕོག་གི་རེད། ད་ཡིན་དུས་རིན་པོ་ཆེ་ཡིན་གཅིག་མིན་གཅིག་ཡང་བསྐྱར་དགོངས་པ་ཅིག་ཏོག་ཙམ་བཞེས་དགོས་ལན་འདྲ་བོ་དེ་འདྲ་ཡར་བསམ་ཚུལ་ཅིག་གཏོང་གི་འདུག་རིན་པོ་ཆེ་ད་ཕྱིན་ནི་འགྲིག་གི་མ་རེད། གལ་ཏེ་དེ་རིང་ངེད་ཀྱིས་ཨ་ནི་བསྒྲགས་གཏམ་དེ་སྤེལ་མ་ཐུབ་ཡིན་ན། ཨ་ནི་ངོ་རྒོལ་ཡོད་ཚུལ་དེ་འདྲའི་བསྒྲགས་གཏམ་སྤེལ་མ་ཐུབ་ན། ཉི་མ་དེ་རིང་ནས་བཟུང་བྱས་ན་ང་ལ་མང་གཙོ་དང་རང་དབང་གི་ཆེད་དུ་སྐད་ཆ་བཤད་ཡག་གི་ཨ་ནི་ག་ལབ་དགོས། ཐོབ་ཐང་དང་ཨ་ནི་ད་ག་ལབ་ད་ཡོད་མ་རེད། ཨོ་རེད། ཨ་ནི་དེའི་སྐོར་ལ་བཤད་པ་ཡིན་ན་ངོ་ཚ་ཚ་བ་ཆགས་ཀྱི་རེད། ཨ་ནི་དེ་འདྲའི་ལབ་དུས་རིན་པོ་ཆེ་ཡང་ག་ལབ་དགོས་ཞེས་ད་ཅིག་ནམ་རྒྱུན་གྱི་ད་ག་ལབ་དགོས་ཞེས་ད་ཅིག་དྲང་བདེན་ཧ་ཅང་དྲང་བདེན་དང་ཅིག་ད་ག་ལབ་དགོས་ཞེས་རེད། ད་ཞེ་ས་མ་ཞུས་ཁ་ཁུག་མེད་པ་ཡོད་ར། ད་ཅིག་སོ་སོ་གི་ཁེ་ཕན་གྱི་ཆེད་དུ་མི་གཞན་ཁེ་ཕན་ཨ་ནི་ཅིག་རྡོག་རོལ་གཏོང་བ་དེ་འདྲ་མ་ཡིན་པ། ག་དུས་ན་དྲང་བདེན་གཙོ་བོ་འཛིན་མཁན་ཡིན་པ་དེ་འདྲ་ཅིག་ཡང་ཧ་ཅང་ཡང་སེམས་འགུལ་ཐེབས་པ་ཅིག་འདུག་ར། ཨ་ནི་དེ་མ་ཡིན་པ་ཡང་ཅིག་ག་རེ་འདུག་ལབ་ན། 2002་ལོ་ལ་རིན་པོ་ཆེ་ལ་ཨ་ནི་སྙུང་གཞི་ཆེན་པོ་བྱས། ཨ་ནི་སྐུ་གྲོངས་གྲོངས་འདྲ་བོ་ཅིག་བྱེད་ཡག་ད་ཅིག་ཆགས་འདུག་ཨ་ནི་དེ་བྱས་དུས་ད་སྐབས་དེ་དུས་ད་སྙུང་གཞི་དེ་ག་ནས་བཞེས་འདུག་ལབ་ན། བྱ་རྒོད་ཕུང་པོ་རི་རྡོ་རྗེ་གདན་ད་གནས་སྐོར་ཕེབས་པའི་དེ་ག་བྱུང་འདུག་དེ་བྱུང་དུས་ཨ་ནི་ད་བྱ་རྒོད་ཕུང་པོ་རི་ནས་མར་པཊ་ན་ལ་མར་ཆིབས་འཁོར་ནང་ཕེབས་དགོས་འདུག་ཨོ་ལེ། ཆིབས་འཁོར་ནང་ཕེབས་དུས་ད་ན་ཟུག་དྲག་པོ་མནར་གྱི་ད་རིན་པོ་ཆེ་ད་ལུས་སྐུ་གཟུགས་ནི་ད་རྔུལ་ནག་འདྲ་བོ་ཐོན། ད་ན་ཟུག་དྲག་པོ་ཞེ་པོ་མནར་གྱི་ད་སྐུ་འདྲ་བོ་གྲོངས་གྲོངས་འདྲ་བོ་དེ་འདྲའི་གནས་ཚུལ་ཆགས་འདུག་ཡིན་པ་ཡིན་ན་ཡང་ད་རིན་པོ་ཆེ་ཡི་དེ་ཆིབས་འཁོར་ནང་ནས་མར་ཆིབས་འཁོར་གྱི་སྒེའུ་ཁུང་ནང་མར་ཕྱི་ལོགས་ལ་བལྟས་དུས་ད་ཕྱི་ལོགས་ན་ནི་དེ་བྱིས་པ་ཉམ་ཐག་སྐོམ་པ་ཆད་བསྡད་རྒྱུ་སྐོམ་པ་ཆད་བསྡད་རྒྱུ་འདི་འདྲའི་ནི་མཁར་རྒྱུག་ལ་བརྟེན་བསྡད་བསྡད་པ་དང་ཨ་ནི་རྒད་པོ་ཧ་ཅང་ཉམ་ཐག་པ་དེ་འདྲའི་ཅིག་གཟིགས་འདུག་ཨོ་རེད། དེ་གཟིགས་པའི་སྐབས་ལ་རིན་པོ་ཆེ་རང་བཞིན་གྱིས་ད་ང་ད་འདི་འདྲའི་ན་བསྡད་པ་ཡིན་ན་ཡང་ལྟ་སྐྱོང་བྱེད་མཁན་ཡོད་རེད། ད་ཁོ་ཚོ་འདྲ་ཟེར་ན་དངོས་གནས་ཀྱི་ལྟ་སྐྱོང་འཛམ་གླིང་ནང་ལ་ད་ཁོ་ཚོ་ལ་ལྟ་སྐྱོང་བྱེད་མཁན་ད་ཡོད་མ་རེད། སྙིང་རྗེ་ཙམ་ཧ་ཅང་གི་སྙིང་རྗེ་ཡི་ཚོར་སྣང་ཤུགས་ཆེན་པོ་སྐྱེས་འདུག་དེ་སྐྱེས་པ་ལ་བརྟེན་གྱི་རིན་པོ་ཆེ་ཡང་ཁོང་རང་གི་སྐུ་ཡི་ན་ཟུག་དེ་ཡང་ཏོག་ཙམ་ཆུང་རུ་སོང་བའི་ཚོར་སྣང་སྐྱེས་སོང་ལབ་འདུག་གང་ལྟར་དེ་བྱེད་དུས་ད་ང་ཚོ་ཡི་བྱང་ཆུབ་སེམས་དཔའ་རེད་འདུག་བསམ་ཡ་རྒྱུ་བ་ད་སོ་སོ་ད་ཅིག་གྲོངས་གྲོངས་འདྲ་བོ་ཡོད་པ་ཡིན་ན་ཡང་ཕར་རྒྱུད་ཀྱི་སྡུག་བསྔལ་དང་དཀའ་ངལ་ལ་སེམས་ཁུར་དང་ཕར་རྒྱུད་ཀྱི་དཀའ་ངལ་ཚོར་ཐུབ་ཡ་ཅིག་ཡོད་ར། ད་དེ་ལྟ་བུའི་གི་ད་ཅིག་དོན་རྐྱེན་མང་པོ་ཅིག་འདུག་ར། སེམས་འགུལ་ཐེབས་ཡ། ད་ཅིག་རིན་པོ་ཆེ་ལ་གུས་བརྩི་དང་དད་པ་བླ་ལྷག་ཏུ་སྐྱེ་ཡ། ཨ་ནི་མ་གྱུར་བའི་སྐབས་ལ་ཏོག་ཙམ་མཚམས་བཞག་ཡང་ཏོག་ཙམ་བསམ་གཞིག་འདྲ་བོ་བར་སྟོང་འདྲ་བོ་འཇོག་དགོས་ཡ་ཅིག་ཡ། དེ་འདྲ་འདྲ་བོ་ཁ་ཤས་བྱུང་སོང་ལ། ད་རིན་པོ་ཆེ་ནམ་རྒྱུན་ད་ང་ཚོ་ད་བསླབ་བྱ་འདྲ་བོ་ལབ་དགོས་ན་འདྲ་ད་དེ་འདྲ་འདྲ་བོ་ཅིག་རེད་འདུག་ཞུ་ཡ་ཡིན། ལགས་འོང་། ད་སྤྱིར་བཏང་འདི་རེད། ད་ག་སོ་རེད། སྐུ་མདུན་གྱི་མཛད་པ་ལ་ཡ་ད་ཅིག་མཇལ་སྟངས་མ་འདྲ་ཡོད་རེད་བ། ད་ང་ཚོ་བོད་པའི་ངོས་ནས་ད་སྐུ་མདུན་གྱི་མཛད་པ་ལ་ཡ་མཇལ་སྟངས་རེད། ཡང་དེ་དང་ཕྱི་རྒྱལ་ངོས་ནས་སྐུ་མདུན་གྱི་མཛད་པ་མཇལ་སྟངས་ལ་ཡ་ཅིག་མ་འདྲ་རེ་ཅིག་ཁྱེད་རང་ག་རེ་ཚོར་སོང་དེབ་འདིའི་ནང་ལོགས་ལ་ཡ། བོད་པའི་ཡི་ད་མཚམས་མཚམས་སྐུ་མདུན་གྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ད་ཡིན་ཤག་ཤག་འདྲ་བོ་ཅིག་བརྩི་ཡག་ཡོད། ད་ཁོང་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་རེད། བླ་མ་རེད། ཁོང་ལ་ད་བྱམས་བརྩེ་དང་བྱམས་སྙིང་རྗེ་དང་ཨ་ནི་ཅིག་ད་ཡི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ཚང་མ་ད་ཡོད་ཤག་ཤག་འདྲ་བོ་བརྩི་གི་ཨ་ནི་དེ་ལ་དད་པ་ད་ཡོད་རེད། ད་ནི་ཡིན་ན་ཡང་ད་ཡིན་ཤག་ཤག་བརྩི་ཡག་ཡོད། དེ་འདྲའི་འདྲ་བོ་ཅིག་མཇལ་གི་འདུག་ད་ཕྱི་རྒྱལ་དེ་ཚོ་འདྲ་ཟེར་ན་ཝིག་ཊོར་ཆན་ད་ཁོང་ད་ཅིག་ཁོང་དེ་ཚོ་འདྲ་ཟེར་ན་ད་ཅིག་མཉམ་དུ་འདྲིས་གཤིབ། ཨ་ནི་ཁོང་གི་རིན་པོ་ཆེ་ཡི་ཨ་ནི་ཉིན་རེ་ད་ཉིན་ཞག་ཕྲུགས་གཅིག་གི་མཛད་པ་དེ་ཚོ་ཚང་མ་བརྙན་ལེན་ཡག་ཨ་ནི་ཅིག་ཟིན་ཐོ་འགོད་ཡག་ཨ་ནི་རིན་པོ་ཆེ་དང་ཉེ་འཁོར་གྱི་མི་སྣ་དེ་ཚོ་ཚང་མ་བཅར་འདྲི་བྱས་ནས་ཨ་ནི་ཁོང་གི་ཡོན་ཏན་དེ་ཚོ་ཤེས་ནས་ཚོ་ཅིག་མཐོང་ཡག་འདྲ་བོ་ཅིག་རེད་རེད། དེ་འདྲའི་འདྲ་བོ་ཅིག་མཇལ་སྟངས་དེ་མི་འདྲ་ལས་ཚོར་སོང་ར། རེད་རེད། ཐུགས་རྗེ་ཆེ། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་དུས་ཚོད་བཏང་གནང་བ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ནི་ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།